ཨོ་དེ་ནས་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཚོགས་མི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་སྔོན་མ་ན་འདི་ད་ཐང་ཆེན་པོ་གི་རྒྱལ་རབས་ད་ལྟ་རྫོགས་སོང་བ་རེད། ཁ་སང་སྔོན་མ་དེ་ངོ་སྤྲོད་འདྲ་བོ་ཅིག་ཁ་ཅིག་རྫོགས་སོང་བ་རེད། ད་ན་འདི་རྩ་ཚིག་གི་ནང་ནས་གསེར་ཐང་བརྒྱུད་དེ་རབས་ལྔར་གྱེས་ཟེར་ནོ། རབས་ལྔ་ལབ་ཡ་དེ་ད་རྒྱལ་རབས་ལྔ་ལབ་གོ་ནོ། ཝུ་ཏའི་ཟེར་གོ་ནོ། ད་འདི་དང་མཉམ་དུ་ག་རེ་བ་རེད་ཟེར་ན་ལབ་ཡ་ན་ད་འདི་རྒྱལ་ཕྲན་སིལ་མ་10་ལབ་ཡ་ཅིག་ཡོད་རེད། ད་ལྟ་ཁོ་ཚོ་ཕལ་ཆེར་མཉམ་དུ་ཁྱེར་བསྡད་པ་རེད། ཡིན་ནའང་འདི་རབས་ལྔར་གྱེས་ཟེར་ནོ་འདི་ནང་བསྡུས་བྱ་བ་རེད། ད་རྒྱལ་རབས་ཀྱི་ནང་ནས་ར་རྩ་ཚིག་གི་ནང་ནས་སྐོར་ཅིག་བསྡུས་བྱ་བ་རྒྱུ་དེ་འདྲ་མང་པོ་ཡོད་རེད། ད་魏晋南北朝ཟེར་གྱི་ན་ར་དེ་魏་གི་ནང་རྒྱལ་རབས་གསུམ། ད་ཝེ་ཏང་ཁྲུའུ་ཝུ་ད་དེ་བསྡུས་བྱ་བ་རྒྱུ་དེ་ནང་བཞིན་དུ་ད་འདི་རབས་ལྔར་གྱེས་ཟེར་ནོ་འདི་རྒྱལ་རབས་ལྔ། ལྔ་གི་དང་མཉམ་དུ་ད་རྒྱལ་ཕྲན་ཆུང་ཆུང་དེ་འདྲ་སིལ་མ་10། ད་སྤྱིར་བཏང་10་གི་རེད། མི་ཚིག་གི་ན་ཡིག་ཚང་གི་ཅིག་གལ་ཆེན་པོ་ཡིན་ཟེར་ནོ་རྒྱུ་དེ་ད་10་འདྲ་བོ་ཅིག་ལབ་གི་འདུག་ད་འདི་ཅིག་ཉུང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 ་མདོར་བསྡུས་ཅིག་ལབ་བཏང་ན་འགྲིག་གི་འདུག་ད་འདི་གཅིག་གཅིག་གཉིས་གཉིས་ཅིག་མི་དགོས་གི། སྤྱིར་བཏང་ད་འདི་རྒྱལ་ཕྲན་སིལ་མ་10་འདི་ར་སྤྱིར་བཏང་ད་ཞིབ་འཇུག་ཅིག་གཅིག་གི་ད་ཞིབ་འཇུག་ཅིག་གཅིག་གཅིག་ར་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ནའང་ད་འདི་ནི་མདོར་བསྡུས་ཀྱི་ཚུལ་དུ་སོང་ན་འགྲིག་གི་བསམ་གི། ད་དེ་ན་འདི་ཐང་གི་རྒྱལ་རབས་རྫོགས་ནོ་གི་རྗེས་ནས་ལེའོ་ཟེར་གོ་ནོ་ཆི་ཏན་ཟེར་གོ་ནོ་དེ་ད་ཤར་བྱང་གི་མཚམས་ནས། ད་སྔོན་མ་ཡིན་ན་ཐང་གི་སྐབས་ཡིན་ན་ད་ཨན་ལུའུ་ཧྲན་རྒྱག་པ་ཟེར་གོ་ནོ་ཁོ་གི་དམག་ཤུགས་ཆེ་ཤོས་ཅིག་ད་དེ་ལེའོ་བཀག་ཡ་དང་དེ་ནས་ནུབ་ནས་བཙན་པོ་བཀག་ཡ་གི། འོ་ད་དེའི་བར་ལོག་དེ་རེད། དེ་ནས་ཐང་ཁ་འཐོར་ཅིག་སོང་ནོ་རྗེས་ལ་ད་ཆི་ཏན་ད་བླ་མ་ཁེ་བྱང་ཕྱོགས་ནས་ཚུར་ཡོད་རེད། དེ་ན་ར་ད་ཆི་ཏན་འདིའི་ནང་ལེའོ་ཟེར་གོ་ནོ་དེ་རེད། འདིའི་ནང་དེ་འདྲ་ཁོ་ཚོ་གི་རྒྱལ་རབས་ཀྱི་ནང་དྲངས་ཡོད་མ་རེད། སྤྱིར་བཏང་གི་ཀྲུང་གོ་གི་རྒྱལ་རབས་ཀྱི་ནང་འགྲོ་གི་རེད་མ་རེད་དེ། སྤྱིར་བཏང་འདིའི་སྐབས་དེ་སྤྱིར་བཏང་དྲངས་གི་ཡོད་མ་རེད། ཡིན་ནའང་ད་འདིའི་རབས་ལྔ་རེད་ཟེར་ནོ་ད་རྒྱལ་རབས་ལྔ་བོ་དེ་གཅིག་གིས་གཅིག་རྫོགས་གཅིག་གིས་གཅིག་རྫོགས་གཅིག་གིས་གཅིག་རྫོགས་དེ་འགྲོ་རྒྱུ་དེ་འདྲ་ཅིག་རེད། ད་ལྟ་སྤྱིར་བཏང་ཅིག་ཀྲུང་གོ་གི་རྒྱལ་རབས་འདྲ་བོ་ནང་འདྲེན་གི་འདུག་དེ་ཡིན་ན་ཡང་ད་འདིའི་ནང་གི་རྒྱལ་རབས་དང་པོ་ལེའང་རྗེས་མ་ལབ་ཡ་དེ་དང་དེ་ནས་ཐ་མ་ཀྲུའུ་རྗེས་མ་ལབ་ཡ་ད་དེ་གཉིས་ཆ་རྒྱ་ནག་གི་རྒྱལ་རབས་ཀྱི་ནང་དྲངས་ན་འགྲིག་གི་ཡོད་རེད། ད་མགོ་དང་མཇུག་གཉིས་ཆ་བར་ལོག་གི་རྒྱལ་རབས་གསུམ་པོ་དེ་ད་ཀྲུང་གོ་གི་རྒྱལ་རབས་ཟིག་དང་ཕལ་ཆེར་འབྲེལ་བ་ཡོད་མ་རེད། དེ་མེད་པ་གི་རྒྱུ་མཚན་ག་རེ་ཟེར་ན་དེ་ཁོ་དུར་ཆུ་གི་འཛུགས་རྒྱུ་རེད། དུར་ཆུ། དུར་ཆུ་ནུབ་མ་གི་ཧྲ་ཐོ་རིན་ཟེར་རྒྱུ་ཁོ་ཚོ་དེ་གི་འཛུགས་རྒྱུ་རེད། དེའི་མི་ཚད་གི་དེའི་ནང་ནས་ད་ལྟ་ད་འོང་ཐང་རྗེས་མ་གི་རྒྱལ་རབས་དེ་བཙུགས་ནས་དེའི་མི་རྒྱུད་མེས་པོ་དེ་སྔོན་མ་བཙན་པོ་གི་མངའ་འོག་ནས་བསྡད་མྱོང་ནས། འོ་དེ་འདྲ་གི་བཙན་པོ་ལ་ངོ་ལོག་ནས་མར་འགྲོ་རྒྱུ་བོད་བཙན་པོ་ལ། དེ་འདྲ་གི་མི་རྒྱུད་གི་བཙུགས་རྒྱུ་དེ་འདྲ་རེད། ད་ལྟ་ངས་གཡོག་ནས་མར་གཅིག་གཅིག་མར་འགྲེལ་བཤད་བྱེད་ཆོག་པ་བྱས་ན། ད་ངས་དེ་རིང་འདི་ནས་ད་ཅིག་མདོར་བསྡུས་མདོར་བསྡུས་ཅིག་ཅིག་མར་ངོ་སྤྲོད་ཅིག་བྱས་ན་འགྲིག་གི་འདུག་བསམ་གི་འདུག་ད་རྒྱལ་རབས་ལྔ་བོ་དེ་ད་10་བོ་དེ་ད་ཞོར་ནས་ད་དེ་འདྲ་ཅིག་རེད། སྤྱིར་བཏང་རྒྱལ་ཕྲན་དེ་འདྲ་ད་ས་བཀྲ་སྒང་ན་ཡོད་རྒྱུ་དེ་འདྲ་དེ་འདྲ་ད་མིང་ལབ་ཡ་ད་ཧ་ར་ཧྥུ་ཅན་དང་ད་དེང་སང་གི་དེ་ཟུག་གི་དེ་དེ་བ་བཟོ་ན་ཁོ་ཚོ་རྒྱལ་ཁབ་ཚུགས་རྒྱུ་དེ་ནི་ནན་ཐང་ལབ་ཡ་དེ་ཡང་ཁོ་ཚོ་ཐང་གི་མི་རྒྱུད་ཡིན་ལབ་ཡ་དང་ད་དེ་འདྲ་རེད། ད་སྤྱིར་བཏང་ད་དེ་གི་ནང་ནས་ད་གཙོ་བོ་ཆ་ཚང་ལྷོ་ཕྱོགས་ས་ན་ཡོད་རེད། དེའི་ནང་ནས་གཅིག་རང་གཅིག་ད་ངས་དེའི་ནང་བྲིས་བྱས་ཡོད། གཅིག་རང་གཅིག་ཧན་བྱང་མ་ལབ་ཡ་དེ་ད་བྱང་གི་ཕྱོགས་ཆི་ཏན་གི་ད་གི་དེ་ས་དེ་བ་ལ་ཡོད་རེད། མ་གཞི་ཆ་ཚང་ལྷོ་གི་ཕྱོགས་ལ་ཡོད་རེད། ད་གི་རྒྱལ་ཕྲན་དེ་ཆ་ཚང་པ་ལྷོ་གི་ཕྱོགས་ས་དེ་བ་ཡོད་རེད། ད་ཀྲུང་ཡོན་ཟེར་གོ་ད་ཁོ་ཚོ་གི་ད་དེ་དང་ཐག་ཉེ་ས་གི་ད་དེ་རྒྱ་ནག་གི་ས་ཆ་ལབ་དགོས་ར། འོ་ད་དེ་བ་ཡོད་རེད། འོ་ད་དེ་འདྲ་འདྲ་བོ་ཅིག་ཧ་གོ་སོང་ན་ཕལ་ཆེར་འགྲིག་གི་འདུག་ད་གཙོ་བོ་དེ་ངས་འདི་རྒྱལ་རབས་ལྔ་ཟེར་ནོ་འདི་གི་བྱུང་འཕེལ་གི་འདི་མར་ངོ་སྤྲོད་ཅིག་བྱས་བཏང་ན་ད་ཕལ་ཆེར་ད་ཕྱི་ཁོག་འདྲ་བོ་སླེབས་ཡོང་བ་འདྲ་བོ་དེ་འདྲ་ཞིག་རེད། དེས་ན་ད་དེར་ད་རྒྱལ་རབས་ལྔ་གི་ཐོག་མ་དེ་ཐང་གི་རྒྱལ་རབས་སྤྱི་ལོ་907་གི་ལོ་ཀྲུའུ་ཝུན་ཟེར་གོ་ནོ་དེ་གི་ད་མེད་པར་བཏང་ནོ། དེ་ནས་བཟུང་སྟེ་ད་དེའི་རྒྱལ་རབས་ལྔ་བོ་གི་ཐོག་མ་དེ་ལེའང་རྗེས་མ་ཟེར་གོ་ནོ་དེ་རེད། ད་མཐའ་མ་དེ་གང་བ་ནས་ག་བ་ནས་མཇུག་རྫོགས་སོང་བ་རེད་ཟེར་ན། སྤྱི་ལོ་960་ཐམ་པ་ལོ་ད་ཀྲའོ་ཁུང་ཡིན་ཟེར་གོ་ནོ་གི་ཁོ་གི་རྒྱལ་རབས་ལྔ་བོ་གི་མཐའ་མ་དེ་མཇུག་རྫོགས། དེ་ནས་ད་སུང་བྱང་མ་དེ་བཙུགས། དེའི་བར་ལོག་གི་འདི་རྒྱལ་རབས་འདི་ལྔ་བོ་ལ་ལོ་ངོ་53་མ་ཞིག་ཡོད་མ་རེད། འོ་དེ་གི་རིང་གི་ད་རྒྱལ་རབས་གི་མ་ར་དེའི་ཀུན་འདུས་ཟེར་ན་ད་གང་ལྟར་ཀྱང་རྒྱལ་རབས་གི་དེའི་རིམ་པ་བཞིན་དུ་རྒྱལ་རབས་ལྔ་བོ་འདི་ངས་ངོ་སྤྲོད་ཅིག་བྱེད་དགོས། དེ་རེད། ད་དེ་ནི་ད་རྒྱལ་རབས་ལྔ་བོ་གི་ད་ནང་གི་ ད་དང་པོ་དེ་ཐང་ཆེན་པོ་གི་རྒྱལ་རབས་ཉམས་རྒུད་དུ་གྱུར་ནོ་རྗེས་ནས་ད་སྒང་ནས་ངས་ད་ཕྱི་མ་གཏོགས་པོ་ད་ཀྲུང་གོ་གི་ས་ཆ་ཟེར་ན་ཆོག་གོ། ཀྲུང་ཡོན་ཟེར་ན་ཆོག་གོ། ད་ཡུལ་ཁམས་དེ་ནས་བཙུགས་ནོ་གི་རྒྱལ་རབས་ལྔ། ལིའང་རྗེས་མ་དང་ཐང་རྗེས་མ། ཅིན་རྗེས་མ་དང་ཧན་རྗེས་མ། ཀྲུའུ་རྗེས་མ། སུང་རྒྱལ་རབས་བྱང་མ་མ་ཚུགས་བར་གི་རྒྱལ་རབས་དེ་དག་རེད། ད་དེ་རྗེས་མ་རྗེས་མ་ལབ་གོ་ནོ་ད་ག་རེ་རེད་ཟེར་ན། ཁོ་ཚོ་རྒྱལ་རབས་འདི་ད་ལོ་རྒྱུས་སྒང་ནས་འགྲོ་ཚར་བ་རེད། ད་ལིའང་ཟེར་ན་ཡོད་རེད། དེ་ནས་ཅིན་ཟེར་ན་ཡོད་རེད། ཐང་ཟེར་ན་ཡོད་རེད། དེ་ནས་ཀྲུའུ་ཟེར་ན་ཡོད་རེད། ཧན་ཟེར་ན་ཡོད་རེད། དེ་གི་ད་ཡང་བསྐྱར་ཅིག་བྱུང་ནོ་གི་ད་ལོ་རྒྱུས་སྒང་ནས་རྗེས་མ་རྒྱལ་རབས་དེ་ཅི་ད་རྒྱལ་དགོས་རེད། རྒྱལ་རབས་དེ་ཡིན་ན་ར། སྔོན་མ་དེ་འབྲེལ་བ་ཡོད་རེད་ཟེར་ན་འབྲེལ་བ་ཡོད་རེད། ཁོ་ཚོ་གི་དེ་གཏུག་གི་ཡོད་རེད། ཡིན་ན་གཏུག་གི་ཡོད་པ་གང་ཞིག་ལ་དེ་འབྲེལ་བ་ཡོད་ནི་མེད་ནི་ཆ་ཚང་ཡོད་རེད། འོ་དེ་རེད། ད་དེ་གི་ན་ད་དེ་དག་གི་ནང་ནས་ད་རྒྱལ་རབས་ལྔ་གི་ཐོག་མ་ལིའང་ཟེར་གོ་ནོ་དེ་ད་དེ་རེད། ད་ཁོ་གི་ཐང་དཀར་གི་རྒྱལ་རབས་བརླག་དང་ད་ཁའེ་ཧྥིན་ཟེར་གོ་ནོ་དེ། ཁའེ་ཧྥིན་ཟེར་དེ་ལ་རྒྱལ་ས་བྱས། ད་ལིའང་རྗེས་མ་ཟེར་ནོ་ད་ལིའང་གི་རྒྱལ་རབས་གི་མིང་དེ། ད་འདི་ག་རེ་བྱས་ནས་ཀྲུང་གོ་གི་རྒྱལ་རབས་འགྲོ་གི་ཡོད་རེད་ཟེར་ན། ལྷོ་བྱང་རྒྱལ་རབས་ཀྱི་སྐབས་སུ་ད་ངས་སྒང་ནས་ངོ་སྤྲོད་བྱས། སྔོན་མ་ངོ་སྤྲོད་བྱེད་རྒྱུ་སྐབས་སུ། རྒྱལ་རབས་སློབ་མ་ཟེར་ན་འགྲིག་གི། རྒྱལ་རབས་སློབ་མ་གི་ད་གི་ཀྲུང་གོ་གི་རྒྱལ་རབས་དེའི་ནང་ནས་ལིའང་ཟེར་ནོ་ཁོ་ཚོ་གི་ཀྲུང་གོ་རྒྱལ་རབས་ནང་ནས་བྱུང་བ་རེད། དེ་གི་ཁོ་ཚོ་དེ་གི་རྗེས་མ་ཡིན་ཟེར། ད་ལིའང་རྗེས་མ་ཟེར་དེ་གི་ཐོག་ནས་ད་འདི་གི་ཀྲུང་གོ་གི་རྒྱལ་རབས་ཀྱི་ནང་ནས་སུང་དང་ཆི་ལིའང་ཁྲིན་ཟེར་དེ་གི་ཡོད་རེད། ད་དེའི་ནང་ནས་ཐང་གི་བཙན་འཛུལ་བྱས་ནོ་གི་རྗེས་ལ། ཀྲུང་གོ་གི་མི་རིགས་འདི་ལ་བཙན་འཛུལ་བྱས་ནོ་རྗེས་ལ་ཁོ་ཚོ་གི་ཡར་ལངས་བྱས། ད་སྔོན་མ་ཐང་གི་སྐབས་བ་ད་གི་ཧོང་ཁྲའོ་ཟེར་གོ་ནོ་དེ་ཡར་ལངས་བྱས། ཆི་བཙུགས། ད་ཁ་སང་ངོ་མ་ངོ་སྤྲོད་བྱས་ཚར་རྒྱུ་ཆི་རྒྱལ་ཁབ་བཙུགས། ཆི་རྒྱལ་ཁབ་ལ་ཡ་དེ་ར་ཡང་ཁོ་ཚོ་ཀྲུང་གོ་གི་ད་གི་སུང་ཆི་ལིའང་ཁྲིན་ཟེར་གོ་ནོ་དེ་ནང་ཡོད་ནོ་དེ་ཁོ་ཚོ་གི་ཀྲུང་གོ་གི་རྒྱལ་ཁབ་དེ་ཡང་བསྐྱར་སླར་གསོ་བྱས་ཡ། དེ་ཆེད་དུ་དེ་བཙུགས། དེ་བཙུགས་མ་ཐག་ཏུ་ད་ཨ་ཞ་དང་དེ་ནས་བོད་བཙན་པོ་དང་དེ་ནས་མི་ཉག་དང་ད་ཆ་ཚང་པོ་བོད་རེད་བ། འོ་དེ་གི་དེ་ཚོ་གི་ཐང་ལ་རོགས་པ་བྱས་གཏོར་བྱ་རྒྱུ་དེ་རེད། ད་དེའི་རྗེས་ནས་ད་ལིའང་དེ་བཙུགས་རེད། ལིའང་དེ་ར་ཡང་ད་ལྷོ་བྱང་གི་རྒྱལ་རབས་ཀྱི་ནང་ན་ད་སུང་ཆི་ལིའང་ཟེར་གོ་ནོ་ད་དེ་ར་ཁོ་ཚོ་གི་དེ་འགྲོ་གོ་རེད། ད་འོ་དེ་གི་ད་ཁོ་ཚོ་གི་ཀྲུང་གོ་གི་རྒྱལ་རབས་ཀྱི་ནང་འགྲོ་དགོས་ཡ་གི་རྒྱུ་མཚན་དེ་དེ་རེད། འོ་དེ་གི་རྗེས་མ་ཡིན་ཟེར། ད་དེ་གི་ལས་དེ་ཚིག་ཧ་གི་རེད། ཡིན་ན་རྒྱལ་རབས་ལྔ་བོ་འདིའི་ནང་ནས་ཁོ་རྒྱལ་རབས་ལྔ་བོ་འདིའི་ནང་ནས་ས་ཁོངས་ཆུང་ཤོས་རེད། ད་ལྟ་གི་ལིའང་རྒྱལ་རབས་ཟེར་གོ་ནོ་འདི། དེ་ནས་སྤྱི་ལོ་912ལོ་དེ་ད་ཀྲུའུ་ཝུན། ད་ལིའང་གི་དེ་འཛུགས་ནོ་གི་རྒྱལ་པོ་ཐོག་མ། ཁོ་རང་ཀྲུའུ་ཝུན་ཟེར་གོ་ནོ་ཁོ་རང་ཐང་གཏོར་ནོ་དེ་ཁོ་རང་གི་བུ་གི་བསད་བཏང་ཟིག་ཁོ་རང་གི་བུ་ཀྲུའུ་ཡུ་ཀུའེ་ཟེར་ལབ་ནི་ཅོ་ར། ཁོ་རང་གི་བུ་གི་ཁོ་རང་གི་པ་ལ་བསད་བཏང་རེད། བསད་བཏང་རྒྱལ་ས་འདི་ལས་ཟླ་ངོ་ཁ་ཤས་ཀྱི་མ་སོང་ནོ་རྗེས་ལ་ཁོ་རང་གི་ནུ་བོ་ཁོ་རང་བསད་བཏང་རེད། ད་ཀྲུའུ་ཡུ་ཀྲིན་ལ་ལབ་གི་རེད། ཁོ་རང་གི་ནུ་བོ་ཁོ་རང་བསད་བཏང་རེད། དེ་ནས་བསད་བཏང་ཁོ་རང་ནུ་བོ་རྒྱལ་ས་འདི་རེད། དེ་ནས་སྤྱི་ལོ་920ལོ་དེ་ད་ལི་ཚུང་ཤི་ཟེར་གོ་ཤི་ཟེར་གོ་ནོ་ད་ལི་ཚུང་ཤི་ཟེར་གོ་ནོ་འདི་ངས་བོད་དང་འབྲེལ་བ་འདུག་ཟེར་ན་སྤྱིར་བཏང་བོད་རིགས་ད་མ་རེད། དེ་ཡིན་ན་ར་བཙན་པོ་གི་དམག་དང་འབྲེལ་བ་འདུག་ནོ། དེར་ཁོ་གི་མེས་པོ་དེ་ཚོ་འབྲེལ་བ་འདུག་དེ་གི་ལི་ཚུང་ཤི་ལ་དེ་གི་དམག་དྲངས་ཏེ་ད་ལིའང་རྗེས་མ་འདི་ཡང་ཁོ་རྫོགས་བཏང་རེད། ལིའང་རྗེས་མ་འདི་ད་རྒྱལ་པོ་གསུམ་དང་ལོ་ངོ་ལྔ་བཞི་ག་ད་ལོ་ངོ་17དེ་འདྲ་ཅིག་མ་ཤི་ཁོ་གི་སྲིད་དབང་ཟིན་ཐུབ་མི་འདུག་འདི་འདྲ་ཅིག་རེད། དེ་ནས་ཐང་རྗེས་མ་འཛིན་མཁན་གྱི་རྒྱལ་པོ་ཐོག་མ། ད་ཁོ་རྒྱལ་པོ་ཐོག་མ་ཆགས་བསྡད་པ་རེད། ད་ད་ལྟ་གི་འདི་ཁོ་རང་གི་རིགས་དེ་ལི་ཟེར་གོ་ནོ་ད། ལི་ཚུང་ཤི་ཟེར་གོ་ནོ་ད་རེད། ལི་ཚུང་ཤི་གི་ད་ཁོ་གི་ངས་འདི་བོད་དང་འབྲེལ་བ་འདུག་ལབ་ཡ་ད་ག་བ་འདུག་ཟེར་ན། ཡིག་ཚང་ག་བ་འདུག་ཟེར་ན། འདི་ཝུ་ཏའི་ཟེར་གོ་ནོ་འདི་རྒྱལ་རབས་ལྔ་འདི་ཡིག་ཚང་རྙིང་པ་དང་ཡིག་ཚང་གསར་པ་ཟེར་ཡོད་རེད། གཉིས་ཆ་འདི་རྙིང་པ་རེད། ཡིན་པ་ད་རྙིང་པ་རེད། ཤིན་ཝུ་ཏའི་ཧྲི་ཟེར་གོ་ནོ་ད་ལྟ་ཆན་ལུང་གི་སྐབས་བ་མིང་བརྗེ་བོ་རྒྱབ་རྒྱུ་རེད་མ་ཤེས། ཡིན་པ་ཁོ་སུང་སློབ་མ་སྐབས་བ་བྲིས་རྒྱུ་གི་དེ་འདྲ་རེད། འོ་དེའི་ཡིག་ཚང་གི་ནང་ན་ད་ད་གི་ཐང་རྗེས་མ་གི་རྒྱལ་པོ་ཐོག་མ་གི་ལོ་རྒྱུས་ཡོད་རེད། ལོ་རྒྱུས་གི་ནང་ན་ད་ག་རེ་ཁོ་རང་གི་མེས་པོ་དེ་པ་ལ་གི་པ་ལ་གི་པ་ལ་ར། འོ་དེ་ད་དེའི་མྱིང་ང་ག་ལབ་གོ་རེད། ཅིན་ཀྲུང་ལབ་གོ་རེད། ད་ཅིན་ཀྲུང་ཟེར་གོ་ནོ་དེ་དུར་ཅི་ནུབ་མ་གི་མི་རིགས་ཡིན་ཟེར། ད་དེ་མི་རིགས་ཡིན་ནི་ད་ཁོ་སྐབས་དེ་ག་བ་ན་འདུག་ལབ་ཡིན་ན། འདི་པེ་ཐིན་ཟེར་གོ་ནོ་དེ་འདུག་པེ་ཐིན་ལབ་ཡ་དེ་ག་བ་འདུག་ཟེར་ན་ཤིན་ཅང་གི་ས་ཆ་ལི་ཡིག་གི་ས་ཆ་དེ་བ་ཡོད། དེ་ཡོད་ནོ་གོ་ད་ཡིག་ཚང་དེའི་ནང་ན་ཐིག་ཤར་གཅིག་གཉིས་གཅིག་མ་ཤེས་མི་འདུག་བོད་བཙན་པོ་གི་དང་ད་གི་འདི་ཁོ་ཚོ་གི་འབྲེལ་བ་དེ། ཁོ་དེ་ན་བསྡད་དུས་སྐབས་དེ་བོད་ཀྱི་བཙན་པོ་གི་དམག་དཔུང་གི་ད་གི་པེ་ཐིན་དུ་བླངས་བཏང་ཟིག་པེ་ཐིན་དུ་བླངས། པེ་ཐིན་དབང་བསྒྱུར། དེ་གི་ཟླ་བ་ནི་སྐབས་ད་ཁོ་བཙན་པོ་ལ་ཁོང་ཁྲོ་ལངས་འདུག་ཟེར། བཙན་པོ་ལ་བོད་བཙན་པོ་ལ་ཁོང་ཁྲོ་ལངས་འདུག་ཟེར། གར་གྱི་ནི་ཁོང་ཁྲོ་ལངས་རེད་ཟེར་ན་ད་གསལ་བོ་མི་འདུག་ཁོང་ཁྲོ་ཆེན་པོ་ཅིག་ལངས་ཡོད་ས་རེད། ད་གང་ལྟར་ཀྱང་བཙན་པོ་ཁོང་ཁྲོ་ཆེན་པོ་ཟེར། ད་ཁོ་ཕལ་ཆེར་ད་གྲུ་གུ་དང་དབོས་ཧུ་དང་བོད་ཀྱི་བར་ལོགས་ཁྲ་མ་བརྒྱབ་ན་ཁོ་དེ་འདྲ་ཅིག་ཡིན་བསམ་བསམ་འདྲ་བོ་ཅིག་འདུག་ཡིན་ན་ཡིག་ཆ་ནང་གསལ་བོ་མི་འདུག་གང་ལྟར་ཀྱང་གསལ་བོ་ཡོད་པ་དེ་ག་རེ་ཟེར་ན། ཁོ་དེ་ནས་ལས་བོད་ཀྱི་བཙན་པོ་ལ་ཁོང་ཁྲོ་ལངས་ཏེ་ཅིག་ཅིན་ཀྲུང་གི་ད་དེ་ཅིག་དང་ཁོང་ཁྲོ་ལངས་ད་ཁོ་བྲོས་བཏང་ཟིག་འཁོར་དང་བཅས་པ་ལ་ད་བྲོས། བྲོས་འགྲོ་དུས་གང་དེ་བོད་ཀྱི་བཙན་པོ་གི་དམག་གི་མར་ར་བདའ་འདེད་བྱས། ཧྲི་མིན་ཀོན་ལབ་ཡ་ཅིག་འདུག་ད་དེ་ཧྲི་མིན་ཀོན་ལབ་ནོ་དེ་ད་ཧྲན་ཞི་གི་ས་ཆ་དེ་བར་དུ་ཕར་ར་བཙན་པོ་གི་དམག་གི་མར་ར་བདའ་འདེད་བྱས་འགྲོ་འདུག་ཧྲན་ཞི་ཟེར་ན་ང་ཚོ་འདི་ས་གི་ད་གི་ཧྲན་ཞི་དེ་མ་རེད་གོ། ཧྲན་ཞི་མར་ར་རྒྱ་ནང་ལོགས་ཐག་ཉེ་དེ་བ་བར་དུ་ཕར་ར་བཙན་པོ་གི་མར་ར་བདའ་ཡིན་འགྲོ་སོང་། དེ་ནས་ད་ཧྲི་མིན་ཀོན་ཟེར་ནོ་དེ་བ་ནས་ཁོ་རྗེས་ཟིན། དེ་ནས་ད་ཁོ་རང་གི་བུ་ཕར་ར་བྲོས་ཐར་སོང་ཟིག་ཁོ་གི་ཅིག་འཐབ་ཁ་ཅིག་ཟིག་ད་འཐབ་གི་ཟིག་ར་ལ་མ་ཁི་ཟིག་སྤྱིར་བཏང་ད་ཁོ་ནི་དཔེ་ཧ་ལས་པའི་དཔའ་བོ་ཅིག་རེད། ཡིན་ན་ར་ད་བཙན་པོ་གི་དམག་ལ་མ་ཁི་ཁོ་བསད་བཏང་ཟིག་དེ་ནས་ད་ཁོ་རང་གི་བུ་དེ་བྲོས་ད་བཙན་བྱོལ་ལ་བྲོས་བྱོལ་འདྲ་འགྲོ་དུས་ཐང་ང་མགོ་བཏགས་བཏང་ཟིག་ཐང་ང་མགོ་བཏགས་བཏང་། ད་དེའི་སྐབས་དུ་བཙན་པོ་གི་ག་དུས་ཅིག་ག་ད་ནི་ན་ད་དེ་གསལ་བོ་གསལ་བོ་ཅིག་མི་འདུག་ཡིན་ན་གསལ་བོ་མི་འདུག་ཟེར་ན་ར་ཀྲིན་ཡོན་གི་དཀྱིལ་ཟེར་ཡོད་གི་ད་ལོ་གསལ་བོ་མི་འདུག་ཀྲིན་ཡོན་ཟེར་བཏང་ན་འདི་ག་ན་ཁི་ད་བར་ད་ཐང་ཏའི་ཙུང་གི་ཁྲི་ལོ་གི་མཚན་རེད། ད་ཀྲིན་ཡོན་ཐང་ཏའི་ཙུང་ཡིན་ན་ད་སྤྱི་ལོ་780ནས་805གི་བར་ལོགས་དུ་བ་ཅིག་རེད། ད་དུ་བ་ཅིག་ན་ད་གི་འདི་བཙན་པོ་གི་ད་གི་པེ་ཧིང་ཟེར་གོ་ནོ་དེ་བཟུང་ཁོ་དེ་ནས་ས་ཡ་དེ་ད་ལོ་80གི་བར་ལོགས་དེ་འདྲ་ཅིག་རེད། ད་དུ་བ་ཅིག་ནས་ཁོ་བསད་འདུག 780ནས་805གི་བར་ལོགས་དུ་བ་ནས་ད་ཁོ་བསད་འདུག་ད་གི་ད་ཁོ་རང་གི་བུ་ཕར་བྲོས་ཐང་མགོ་ལོག་ནོ་རྗེས་ནས་ད། ཁོ་རང་གི་མིའི་རྒྱུད་པ་དེ་ཅིག་ཧ་ལས་པའི་ཡང་ཅིག་རྒྱལ་པོའི་རྒྱབ་ན་ཧ་ལས་པའི་ངར་ནས་དེ་འདྲ་ཅིག་རེད། དེ་ཅིག་ད་ཐང་གི་ཁོ་ལ་མི་ཚང་དེ་ལ་ད་གི་ལི་ཟེར་གོ་ནོ་ད་གི་མཚན་དེ་ཕར་གནང་། ད་དེ་ཅིག་བཏང་ཟིག་དེ་ཅིག་ད་ཁོ་ཐང་གི་དེ་ནས་ད་ཅིག་ད་ཐང་གུར་གི་རྒྱལ་རབས་ཉམས་ལ་ཉེ་ནོ་གི་ད་ཉམས་ལ་ཉེ་གོ་ནོ་སྐབས་དེ་ད། དེའི་སྐབས་ད་སྟོབས་ཤུགས་ཆེ་ཤོས་དེ་གང་རེད་ཟེར་ན་ད་ཀྲུའུ་ཝུན་ཟེར་གོ་ནོ་ཐང་གི་རྒྱལ་རབས་དེ་རྫོགས་ནི་གི་དེ་རེད། དེ་ལས་གཞན་པའི་ད་ཐང་རྗེས་མ་འཛུགས་ནི་གི་ཁོ་གི་པ་ལ་ལི་ཁི་ཡུང་ཟེར་གོ་ནོ་དེ་རེད། དེ་གཉིས་ད་དམག་སྟོབས་ཤུགས་ཆེ་ཤོས་རེད། ཡིན་ན་ལི་ཁི་ཡུང་དེ་ཐང་རྫོགས་ནོ་ཁོ་གཉིས་དགྲ་ཡ་རེད། གན་གི་ཐང་རྫོགས་བཏང་ན་ད་ཁོ་ད་གི་ལི་ཁི་ཡུང་ལབ་ཡ་དེ་གི་ད་ཁོས་ད་གི་ཀྲུའུ་ཝུན་དེ་རྩ་མེད་ལ་བཟོས་ཏེ་ཐང་རྒྱལ་རབས་དེ་ཡང་བསྐྱར་སླར་གསོ་བྱེད་གི་ཡིན་ཟེར་ནོ་ཁོ་དེ་སྤྱིར་བཏང་ད་ཁོ་དེར་བྱས་པ་རེད། དེ་ན་ཡང་ཁོ་དེ་ལ་རྒྱ་འདྲ་བོ་དང་དེ་ཁོ་དེ་འདུག་དེ་གི་འཆར་གཞི་ཡོད་གི། ཡིན་ན་ཡང་ཁོ་ཅང་མ་འགོར་ཁོ་གྲོངས་སོང་ཟིག་གྲོངས་སོང་ནོ་རྗེས་ནས་གྲོང་ཁ་ལ་མོ་དེ་ད་ཁོ་རང་གི་བུ་ལ་ཁ་ཆེམས་བཞག་གི་ཀྱི་དགྲ་ཤ་ལེན་དགོས་གི་ཡོད་ཟིག་ད་ཐང་གི་རྒྱལ་རབས་འདི་ཕྱིར་སྐོར་ཧེ་གི་དགོས་གི་ཡོད་ཟིག་དེ་ཁོ་རང་གི་བུ་ལ་ཁོ་ཁ་ཆེམས་འདྲ་བོ་བཞག་དེ་ཅི་ད་དེ་ནས་ད་སྲས་ད་གི་ལི་ཚུང་ཤི་ཟེར་གོ་ནོ་ཁོ་གི་ད་ཝེ་ཀྲིག་ཟེར་གོ་ནོ་དེ་ནས་རང་ཉིད་རང་ཉིད་རྒྱལ་པོ་བསྐོས། མཚན་ལ་ཐང་ཀྲུང་ཙུང་ཟེར་གོ་ནོ་དེ་རེད་ད། ཐང་རྗེས་མ་གི་རྒྱལ་པོ་ཐོག་མ་རེད་ཁོ། རྒྱལ་རབས་གི་མིང་ཐང་རྗེས་མ་ཟེར་དེ་དག་ད་ལོ་དེ་གི་སྤྱི་ཟླ་10པ་གི་ནང་ད་ཁའེ་ཧྥུན་ཟེར་གོ་ནོ་ད་འདི་གི་ད་དེ་དམག་དྲངས་བཏང་ཟིག་ད་གི་ལིའང་གི་རྒྱལ་ས་དེ་དམག་དྲངས། དེ་ནས་ལིའང་རྩ་མེད་ལ་བཏང་བཏང་ཟིག་ལིའང་རྩ་མེད་ལ་དེ་བཏང་བཏང་ངས་དེ་འདྲ་ཅིག་རེད། སྔ་རྗེས་སུ་ད་གི་ཐང་རྗེས་མ་དེ་ག་ཚོད་འདུག་ཟེར་ན་རྒྱལ་པོ་བཞི་འདུག་ལོ་ངོ་14ལ་མ་ཤི་རྒྱལ་སྲིད་བཟུང་མི་འདུག་ཡང་རྒྱལ་རབས་ལྔ་བོ་འདིའི་ནང་གི་མངའ་ཁོངས་ཀྱི་ས་ཆ་ད་ལྟེ་བཅས་ཀྱི་ལ་ཁ་ནས་ལབ་སོང་ན་ཁོ་ཨ་ཐུར་གི་ཆེ་ཤོས་ཀྱི་དེ་རེད། ཁོ་ཆེ་ཤོས་ཀྱི་རྒྱལ་རབས་འདྲ་བོ་དེ་རེད། ད་ནི་ད་སྤྱི་ལོ་936གི་ལོ་དེ་ད་ཐང་རྗེས་མ་གི་རྒྱལ་པོ་ཐང་མིན་ཙུང་ཟེར་གོ་ནོ་ཁོ་གི་མག་པ་ཧྲ་ཐོ་རིག་ཟེར་གོ་ཧྲ་ཐོ་རིན་ཟེར་གོ་ནོ་ད་ཡང་དུར་ཆུ་ནུབ་མ་རེད། ཁོ་དུར་ཆུ་ནུབ་མ་རེད། ཁོ་ཧན་གི་མི་རིགས་ཟེར་འབྲེལ་བ་ཁོ་རང་མི་འདུག་ཧྲི་ཅན་ཐང་ཟེར་ནི་རེད། ཁོ་གི་མིང་ང་ཧྲི་ཅན་ཐང་ཟེར་ནི་རེད། ད་གི་ཐང་རྗེས་མ་གི་ཁོ་རྨ་ཤུལ་གི་ས་ཆ་གི་མཐའ་སྲུང་གི་སྤྱི་ཁྱབ་གི་འགན་འཁུར་བ་རེད། སྐབས་དེ་ཁོ་དེ་དང་མ་གི་ཐང་གི་སྐབས་བ་ཨན་ལུའུ་ཧྲན་གི་བསྡད་ས་གི་ས་ཆ་དེ་གི་ཁོ་མཐའ་སྲུང་གི་སྤྱི་ཁྱབ་རེད། ཡིན་ནའང་ཁོ་མག་པ་གི་སེམས་མ་ད་ཡག་པོ་དྲན་མི་འདུག་ད་གི་ཆི་ད་ན་ལྐོག་འབྲེལ་གྱིས་ལྐོག་ནས་འབྲེལ་བ་གྱིས་ཁོ་རང་ལ་དམག་རོགས་གྱིས་ད་ཐང་རྗེས་མ་འདི་མེད་པར་གྱིས་དེ་ནས་ཁོ་རང་རྒྱལ་པོ་ལ་བསྐོས་པ་ཡིན་ན་ཡུལ་གི་ད་མངའ་ཁོངས་གི་བྱང་ཕྱོགས་གི་དེ་ཆ་ཚང་ཆི་ཏན་ལ་འབུལ་གིན་ཟེར་ཁོ་དེ་འདྲ་འདྲ་བོ་ཁས་ལེན་གྱིས་དེ་གྱིས་ད་ཆི་ཏན་གི་རྒྱལ་པོ་དེ་ཁས་ལེན་གྱིས། ཡེ་ལི་ཏུ་ཀོང་ལབ་གི་ད་ལྟ་གི་ཆི་ཏན་གི་རྒྱལ་པོ་ཡེ་ལི་ཏུ་ཀོང་གི་དམག་ཆེན་དྲངས་ནས་ ཐང་རྗེས་མ་དེ་བརླག་བཏང་ཟིག་མེད་པར་བྱས། དེ་ནས་ཧྲི་ཅིན་ཐང་ཁོ་རང་རྒྱལ་པོ་ལ་བསྐོས། མིང་ལ་ཏ་ཅིན་ཧོང་ཏི་ཟེར། ད་ཅིན་རྗེས་མ་ཟེར་གོ་ནོ་དེ་རེད། དེ་བྱས། རྒྱལ་རབས་ཀྱི་མིང་ལ་ཅིན་ཟེར་ནོ། ཅིན་རྗེས་མ་ཟེར་ནོ་དེ་བཏགས་ནི་རེད་ད། དེ་བཏགས་ན་ད་རྒྱལ་པོ་འདི་ད་དཔེ་རྒྱལ་པོ་ཐེབས་ཆག་ཟིག་ག་ཟེར་གོ་ན་ད་དངོས་གནས་དྲང་ནས། རྒྱལ་རབས་ཀྱི་ནང་ནས་དེ་སུ་མང་པོ་གི་ངན་པ་བཤད་གོ་ནི་རྒྱལ་རབས་ཅིག་རེད། ཁོ་གི་ད་ཅིག་ག་རེ་ཟེར་ན། ཆོས་ལྡན་ལ་ལོ་རེ་རེ་དར་གོས་འབུམ་3་གི་ཁྲལ་སྤྲད་ཡ་དང་། དེ་མ་ཟད་གི་ད་ད་གི་ཡེ་ལི་ཏུ་ཀོང་ལ་ཡ་ད་ཆོས་ལྡན་གི་རྒྱལ་པོ་ད་ཁོ་བལྟས་ན་དཔེ་ལོ་གཞོན་གཞོན་ཅིག་རེད་དོ། ཡིན་ན་དེ་ལ་པ་ལ་ལབ་གི་འདུག་པ་ལ་ར་པ་ལ་ཟེར། ད་པེ་ལེ་འཕྲད་པ་ལ་ཟེར། ཁོ་རང་གི་དེ་ནི་ལོ་ཆུང་གི་ད་དེ་མ་ལབ་ན་ཐབས་འདྲ་བོ་ཡོད་ས་མ་རེད། ད་ཅིག་ད་དེ་འདྲ་བོ་ཅིག་ད་ད་གི་ཅིན་རྗེས་མ་གི་རྒྱལ་རབས་ད་ཅིག་ཐེབས་ཆག་ཟིག་ཅིག་སེམས་ཁ་ཅིག་ཟིག་ཡིན་ནའང་། ད་ཁོ་དེ་མང་པོ་ཅིག་མ་འགྲོ་ཟིག་ཁོ་དེ་རྒྱལ་པོ་གཉིས་འདྲ་བོ་ཅིག་ལོ་ངོ་12་གི་རིང་རྒྱལ་སྲིད་བཟུང་ཟིག་ཡིན་ན་སྤྱི་ལོ་947་ལོ་ལེའོ་ཟེར་ན་འདྲ་གི་ད་ཆོས་ལྡན་གི་ཅིན་རྗེས་མ་རྒྱལ་ས་ཁེ་ཧྥུན་དེ་དམག་དྲངས་ངས་ཁོ་མེད་པར་བཏང་བཏང་ཟིག་ད་ཡིན་པ་ཁོ་པ་ལ་གི་ཁོ་བསད་བཏང་རེད་ད། པ་ལ་ཟེར། ཁོ་པ་ལ་ཟེར་པེ་ལེ་འཁྲབ་འཁྲབ་འཁྲབ་ཡ་རེད། ད་ཐབས་ཤེས་མེད་སོང་ཁོ་བསད་བཏང་རེད། བསད་བཏང་ནི་སྐབས་དེའི་ཡང་བསྐྱར་ད་གི་རྨ་ཤུལ་ས་ཆ་གི་མཐའ་སྲུང་སྤྱི་ཁྱབ་ཡང་ཏུར་ཅི་ནུབ་མ་གི་མི་རིགས་རེད། ཁོ་ཏུར་ཅི་རེད། ཏུར་ཅི་རེད། ཧན་ཟིག་མ་རེད། ད་གི་ལིའུ་ཀྲི་ཡོན་ལབ་ཡ་ད་གི་ལེའོ་གི་ད་གི་ཆོས་ལྡན་གི་ཁྱེད་སོང་ཅིན་རྗེས་མ་མེད་པར་ཟེར་ནོ་དེ། ཁོ་གི་ཐོས་པ་དང་མཉམ་དུ་ཅིན་ཡང་ཟེར་ནོ་ས་ཆ་དེ་ནས་ཁོ་རང་རྒྱལ་པོ་དེ་ཁེ་ཧྥུན་ཟེར་ནོ་དེ་ལ་ཕར་དམག་དྲངས། དེ་ནས་ལེའོ་གི་དམག་དེ་ཕར་ཕྱིར་སྤྲད་བཏང་ཟིག་ཕྱིར་སྤྲད་བཏང་ཟིག་ཕྱིར་ཕར་ཕྱིར་བདའ་བཏང་ཟིག་དེ་ཅི་ཁོ་རང་ཉིད་ཧན་རྒྱལ་རབས་ཀྱི་མི་རྒྱུད་ཡིན་ཟིག་ག་རེ་ཟེར་ན་ཁོ་ལིའུ་ལབ་གོ་ར། ལིའུ་ན་ལིའུ་པང་ཟེར་ནོ་དེ་རིགས་དེ་དེ་ཡིན་ནོ། ཁོ་གི་ད་ཁོ་དེ་ཡིན་ཟིག་ཁོ་སྤྱིར་བཏང་ཁོ་དེ་འབྲེལ་བ་མི་འདུག་ཡིན་ན་ཡང་ད་ཁོ་ཧན་གི་ཧན་ཡིན་ན་ར་ཁོ་ཀྲུང་གོ་གི་རྒྱལ་རབས་ཡིན་ནི་མ་རེད། ཁོ་ཁྲུ་གོ་གི་རྒྱལ་རབས་རེད། དེ་ཅི་ཡིན་ན་ར་ཁོ་དེ་གི་མིའི་རྒྱུད་པ་ཡིན་ཟིག་དེ་གི་ད་རྒྱལ་རབས་གི་མྱིང་ང་ཧན་བཏགས། ཧན་རྗེས་མ་བཏགས། འོ་ད་དེ་འདྲ་བོ་ཅིག་ཟིག་དེ་གི་ད་སྔ་རྗེས་གི་གཉིས་ཀ་རྒྱལ་པོ་གཉིས་ལོ་4་གི་རིང་ང་མ་ཤེས་བསྡད་མི་འདུག་ལོ་4་གི་རིང་ང་མ་ཤེས་རྒྱལ་སྲིད་ད་འདི་རྒྱལ་རབས་དེ་བསྡད་མི་འདུག་དེ་གི་སྤྱི་ལོ་950་ཐམ་པ་ལོ་ད་ཧན་རྗེས་མའི་ད་ཁོ་ཚོ་གི་ཧན་རྗེས་མ་གི་ཕོ་བྲང་གི་ནང་དེ་ད་ལོ་4་མ་ཤེས་བསྡད་མི་འདུག་ནང་ཁུལ་ལ་རྩོད་རྙོག་འདྲ་མི་འདྲ་བསླངས། ད་ཉེས་པ་མེད་རྒྱུ་གི་བློན་པོ་དེ་ཚོ་བསད། ད་དེ་འདྲ་འདྲ་བྱས་ནས་སྐབས་དེ་ད། ཐིན་ཞུང་མཐའ་སྲུང་སྤྱི་ཁྱབ་ལ་ཞིག་འདི་ད་ག་ཀའོ་ཝེ་ལ་ཞིག་ཁོ་རྒྱ་མི་རེད། ཁོ་ཕིང་ཧན་གི་མི་རིགས་རེད། ད་དེ་ན་ཁོ་རྒྱ་མི་འགྲོ་བར་ད་དེ་ཅི། གཅིག་གི་ལ་ཁ་ནི་ཁོ་མི་རིགས་དེ་རྒྱ་མི་རེད། གཉིས་གི་ལ་ཁ་ཁོ་རྒྱལ་རབས་གི་མིང་དེ་ཀྲུང་གོ་གི་རྒྱལ་རབས་གི་མིང་བཏགས་ཡོད་རེད། ད་ཁོ་ཨུ་ཐུག་ངོ་ལོག་བཏང་ཟིག་ཁོ་ངོ་ལོག་པ་དེ་ཅིག་དངོས་གནས་དྲང་གནས་སྤྱིར་བཏང་མི་ཡག་པོ་ཅིག་ཡིན་ན་ར་ཨུ་ཐུག་སོང་རེད། ད་ཁོ་ཧ་གི་མ་བྱས་ན་ཕོ་བྲང་གི་ནང་ནས་གནས་ལུགས་ལབ་གི་མི་འདུག་གནས་ལུགས་ཉན་གི་མི་འདུག་ཁོ་རང་བསད་ཡག་གི་ཉེན་ཁ་འདུག་ད་གི་ཁོ་རང་གི་ཕ་དམག་དྲངས་འདུག་དམག་དྲངས་རྒྱལ་པོ་བསད། དེ་ནས་ཧན་རྗེས་མའི་རྒྱལ་རབས་དེ་དེ་ནས་མཇུག་རྫོགས་སོང་ཟིག་ལོ་4་གི་རྗེས་ལ། ད་རང་ཉིད་རང་ཉིད་རྒྱལ་ས་དེ། ཁོ་གི་རྒྱལ་རབས་དེ་མྱིང་ང་དྲུག་རྗེས་མ་ཟེར་བཏང་སྟེ་དྲུག་རྗེས་མ། ཧུའུ་ཀྲུའུ་ཟེར་ན་དྲུག་རྗེས་མ། ཁོ་གང་ཡིན་ཟེར་ན། ཀྲུའུ་ཀོ་ཧྲུའུ་ཟེར། ཀྲུའུ་ཀོ་ཧྲུའུ་ཟེར་གོ་ནོ་འདི་དེ་གི་མི་རྒྱུད་ཡིན་ཟེར། ད་དེ་ཞི་ཀྲུའུ་ཏུང་ཀྲུའུ་གཉིས་གི་བར་ལོགས་ན་ཡོད་ནི་འབྲེལ་བ་ཡོད་ནི་ཁོ་དེ་མོ་བློན་པོ་ཟིག་རེད། ད་དེ། ད་མི་ལོ་སྟོང་ཚོ་གཉིས་གི་ཡར་སྔོན་ཟིག་འགྲོ་བར་ད་ཁོ་དེའི་རྒྱུད་པ་ཡིན་ཟེར་ན་གང་ཤེས། ད་གང་ལྟར་ཀྱང་ཀྲུང་གོ་གི་རྒྱལ་རབས་རེད། ད་ཁོ་གི་དེ་གི་ཝུ་ཙི་ཐེན་ན་ར་ཁོ་ད་གི་དྲུག་འདི་བཏགས་པ་རེད། ད་ནི་ཁོ་གི་དྲུག་འདི་ན་ད་དྲུག་རྗེས་མ་ཟེར་དེ་བཏགས་པ་རེད། ད་འདི་ཅི་ད་དྲུག་གི་རྒྱལ་རབས། ད་འདི་རྒྱལ་རབས་ལྔ་གི་ནང་གི་རྒྱལ་རབས་ཐ་མ་དེ་རེད། རྒྱལ་རབས་ཐ་མ་དེ་རེད། རྒྱལ་རབས་ཐ་མ་དེ་ད་དྲུག་རྒྱལ་རབས་ལ་དེ་རེད། ད་འདི་ཅིག་ཨོ་ཟིག་སྔར་རྗེས་རྒྱལ་པོ་གསུམ་འདྲ་བོ་ཅིག་ལོ་10་གི་རིང་རྒྱལ་སྲིད་བཟུང་ཟིག་ད་དེ་ནས་ད་འདི་རེད། ད་འདིའི་རྫོགས་ཉིན་འདི་ད་ག་རེ་རེད་ཟེར་ན། ད་སུང་ཞང་མ་གི་རྒྱལ་པོ་ཐོག་མ་དེ་ཡིན་ནི། ད་སྤྱི་ལོ་960་ཐམ་པ་ལོ། ད་རྒྱལ་རབས་འདི་ལྔ་བོ་ད་60་ཐམ་པ་ལོ་བར་དུ་ད་ལོ་བསྡོམས་པས་53་མ་ཤེས་སོང་བ་མ་རེད། ད་ཀྲུའུ་རྗེས་མའི་དམག་སྤྱི་ཆེན་མོ་ཀྲོའུ་ཁོང་ཡིན་ཟེར་ནོ། ད་ཀྲོའུ་ཁོང་ཡིན་ལབ་ཡོད་ད། སུང་ཞང་མ་འཛུགས་ཉིན་དེ་རེད། དེའི་སྐབས་དེ་ཁོ་ཀྲུའུ་རྗེས་མ་འདི་གི་དམག་སྤྱི་ཆེན་མོ་ཡོད་ཐེ་མེད་ཐེ་བར་ད་ཁོ་དམག་གི་དབང་ཆ་ད་ཆ་ཚང་ཁོ་རང་གི་ལག་ན་གོ། ད་སྐབས་དེ་དེ་འདྲ་ཅིག་ཅིག་ད་རྒྱལ་སྲིད་ད་ཁྱོན་ནས་ནུས་པ་མེད་རྒྱུ་ཅིག་རེད། ད་ལོ་ཆུང་བ་དང་དེའི་གོ་སྐབས་དང་དེ་ནས་ད་སྲིད་དབང་འཕྲོག་བཏང་ཟིག་ད་འཕྲོག་བཏང་ཟིག་སོ་སོའི་རྒྱལ་པོ་དེ་རྒྱལ་རབས་ཀྱི་མིང་ད་སུང་ཟིག་ད་སུང་བཏགས་ཡ་དེ་ཞིག་རྒྱུ་མཚན་ཡོད་རེད། ད་ཁོ་དེ་སྔོན་མ་སྔོན་མ་ད་ཅིག་སུང་ཟིག་ད་སྔོན་མ་ཡོད་རེད། དེའི་སྐབས་ད་གི་ ཅིག་ཡིན་ད་དེ་རྗེས་ནས་ཡི་གེ་ཅིག་གོ་དེ་ཅིག་དེ་འདྲ། གསུང་བྱང་མའི་རྒྱལ་རབས་དེ་འགོ་ཚུགས་དང་ད་དྲུག་རྗེས་མ་དེ་མཇུག་རྫོགས་སོང་ནི་འདི་ཅིག་ད་རྒྱལ་རབས་ལྔ་བོ་དེ་དེ་ཞིག་མཇུག་རྫོགས་སོང་ནོ་ད་དེ་འདྲ་ཅིག་རེད། ད་དེ་རིང་དེ་འདྲ་ཅིག་རེད་པ། ད་དེ་འདྲ་ཅིག་རེད། ད་རྒྱལ་རབས་ལྔ་བོ་དེ་འདི་འདྲ་ཅིག་རེད། ད་དེའི་ནང་གི་ཡང་བསྐྱར་ཅིག་ཞུས་ཡ་ན་དེ་རེད། རྒྱལ་རབས་དང་པོ་ལྔ་གི་ནང་གི་དང་པོ་དང་གཉིས་པ་དེ། ཧན་མི་རིགས་ཀྱི་ཡིན་ནོ་གི་ཁོ་ཚོ་ཀྲུང་གོ་གི་རྒྱལ་རབས་འགྲོ་གི་ཡོད་རེད། གསུམ་པོ་དེ་བར་ལོག་གསུམ་པོ་དེ་ཀྲུང་གོ་གི་རྒྱལ་རབས་རྩིས་ས་འགྲོ་གི་ཡོད་མ་རེད། ཨོ་ད་དེ་དེ་རེད། དེ་ཡིན་གྱི་ན་ད་རྫོགས་སོང་ཁ་བོ་ཅིག་ད་དེ་ནས་ད་རྒྱལ་ཕྲན་སིལ་མ་དེའི་སྐོར་དུ་ད་ཞེ་དྲག་ཞེ་དྲག་གལ་ཆེན་པོ་མ་རེད། ད་ཁོ་ཚོ་གི་རྒྱལ་རབས་ནང་ཡང་གལ་ཆེན་པོ་བརྩི་གི་མི་འདུག་ར། ཡིན་ན་ཡང་ད་ཆེད་དུ་ཉམས་ཞིབ་བྱས་ནི་ཟིག་ན་ད་ཧང་སང་ཡ་ཡོད་རེད། ད་གཅིག་གཅིག་ཡིན་ན་ད་འདི་བར་ལོག་དེ་ནས་དེ་འདྲ་ཅིག་ངོ་སྤྲོད་ཐུང་ཐུང་ཅིག་ཅིག་བྱས་ན་འགྲིག་གི་འདུག་ད་དེའི་ནང་ནས་བཅུ་ཡོད་རྒྱུ་དེ་ཧན་བྱང་མ་བྱང་ཕྱོགས་ན་ཡོད་ནོ་མ་ཟད་ཆ་ཚང་ལྷོ་ཕྱོགས་ན་ཡོད་རྒྱུ་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སུང་གི་ད་རྗེས་ནས་ཡང་བསྐྱར་ལྷོ་ཕྱོགས་གི་དེ་སུང་གི་དབང་ཡོད་ག་ཅིག་བཏང་རེད། དེ་ཅིག་བཏང་ད་བྱང་ཕྱོགས་ས་རྗེས་མ་ག་རེ་ཅིག་བཏང་ནི་རེད་ཟེར་ན་ཆི་ཏན་གི་དབང་ག་ཅིག་བཏང་ནི། དུམ་བུ་གཉིས་གི་ལོག་བསྡད་པ་རེད། ད་དུམ་བུ་གཉིས་ལོག་བསྡད་པ་རེད། དེ་དེ་བྱས་ན་ད་ངས་ནམ་རྒྱུན་དྲན་གོ་ནོ་ག་རེ་ཟེར་ན། འདི་དེབ་ཐེར་སྔོན་པོ་གི་ནང་ན་ཤར་ན་རྒྱ་ནག་དང་ཁྲི་བརྟན་ཟེར་གོ་ནོ་དེ། ངས་ཁྲི་བརྟན་ཟེར་གོ་ནོ་ད་ཆི་ཏན་འདི་ནོ་འདི་ཨེ་ཡིན་ན་བསམ་སོང་། ཤར་ན་དེ་ནི་ཤུགས་ཆེན་པོ་གི་ཁྲི་བརྟན་ལ་ཡ་གི་དེ་འདྲ་ཅིག་ཡོད་རྒྱུ་གི་དེ་དུས་སྐབས་འདི་ཟིག་མ་ཤེས་དེ་འདྲ་ཅིག་མི་འདུག་གཅིག་དེ་རེད། དེ་འཕྲོ་ད་ཆི་ཏན་ལ་ཡ་འདི་ཨུ་ལོ་སི་གི་ཁོ་ཚོ་གི་ཡི་གེ་ནང་ན་དེ་འདྲ་འདུག་ལབ་གི་འདུག་ད་ལྟ་ངས་ཧ་གོ་མ་གོ་ར། ངས་ནང་དེབ་ཟིག་གི་ནང་ནས་རིག་ནས་ཁོ་ཚོ་དེ་ཀྲུང་གོ་ལ་ད་ལྟ་ར་ཁོ་ཚོ་གི་ཡི་གེ་ནང་ནས་ཆི་ཏན་ལབ་ནས་ལབ་གི་འདུག་ཟེར། ཆི་ཏན་དེ་ཧ་ལས་པའི་ཤུགས་ཆེན་པོ་ར། ད་ནི་ཨུ་ལོ་སི་གི་དེ་ནས་ཟེར་ར་འོང་ན་ལྷོ་ཕྱོགས་ནས་ད་གི་ཆི་ཏན་ན་ཐུག་རྒྱུ་ཟེར་ན་མིན་ནི་སྔོན་མ་ཅིག་ཀྲུང་གོ་ཟིག་རྒྱ་མི་ཟིག་ཅིག་ཡོད་མེད་ཧ་གོ་གི་ས་ཡོད་ས་མ་རེད། འོ་ད་དེ་འདྲའི་ཆི་ཏན་ལ་ཡ་ད་དེ་འདྲའི་སྟོབས་ཤུགས་ཆེན་པོ་ཅིག་རེད། ད་གི་ད་དུམ་བུ་གཉིས་གི་རྗེས་ནས་གྱེས་སོང་བ་རེད་ད། དེ་གྱེས་བཏང་ན་ད་སུང་འདི་ད་དངོས་གནས་དྲང་ད་ཀྲུང་གོ་གི་རྒྱལ་རབས་འགྲོ་གི་ཡོད་རེད་ད། ཀྲུང་གོ་གི་རྒྱལ་རབས་རེད། འོ་དེ་སོང་ན་ད་ཧན་མི་རིགས་ཀྱི་བརྩི་རྒྱུ་གི་ཀྲུང་གོ་གི་རྒྱལ་རབས་རེད། དེ་གྱེས་སོང་ན་ད་ངས་འདི་འདྲ་དེབ་ཐེར་སྔོན་པོ་གི་ནང་ན་ཤར་ན་རྒྱ་ནག་དང་ཁྲི་བརྟན་ཟེར་ནོ་ད་ངས་ཆི་ཏན་ན་ཡིན་ན་བསམ་བསམ་འདྲ་བོ་ཅིག་འདུག་ཡིན་ན་ཡང་ད་ཡིག་ཚང་ཁུངས་སྒྲིག་གི་ཁྱོད་ག་བ་ག་བ་སྒྲིག་རྒྱུ་ཡོད་ཟེར་ན་དེ་སྒྲིག་རྒྱུ་སྒྲིག་ཡ་ཞིག་མེད། ཡིན་ན་ཅིག་མིང་གི་གཅིག་པ་དང་ཁོ་ཚོ་དེའི་ཆགས་སྟངས་དང་དེ་གི་ལ་ཁེ་ནས་ནང་ཅིག་དེ་བསམ་བློ་བཏང་ཡ་ཞིག་ཡོད་ན་ཐང་གི་ཟེར་ནོ་ད་དེ་འདྲ་ཅིག་ཡིན། ད་དེ་མོ་ཟེར་པ་ད་དེ་རིང་དེ་མོ་མདོར་བསྡུས་སུ་གྱིས། ད་ནམ་རྒྱུན་ཉོག་རང་ང་ཅིག་ཞུ་བྱ་ན་ད་ཁྱོད་མི་འདུག་ཨོ་ད་དེ་མོ་ཟིག་རེད། ད་རྗེས་མ་ནས་ག་རེད། ད་འདིའི་རྗེས་མ་ནས་ལས་བཟུང་སྟེ་ད་སུང་གི་སྐབས་རེད། ད་སུང་དང་ད་ནི་ལེའོ་དང་མི་ཉག་དེ་གཞུག་ནས་སུང་དང་མི་ཉག་དང་ཅིན། ཨོ་ད་དེ་ནས་ད་ཡོན་དང་མིན་དང་ཆིན་ད་དེ་ནས་ད་རྫོགས་སོང་བ་ད་དེ་མོ་ཟིག་རེད། ད་འདིའི་རྗེས་མ་བོ་ད་སུང་གི་སྐབས་རེད། སུང་དང་ཆི་ཏན། མི་ཉག་ཡ་ཡ་བཀྲ་ཤིས་བདེ་ལེགས་ན་དེ་འདྲ་ཅིག་གྱིས།